མཆེ་བ་ཐམས་ཅད་རྡུལ་ལ་འགྱུར། མེ་ལྕེ་དྲག་པོ་དགྲ་ལ་འགྱུར། དགྲ་བོ་ཐམས་ཅད་ཐལ་བར་འགྱུར། ང་ཚོ་བུ་མོ་བཞི་བཀའ་བཞིན་བཅག་ཡིན། ལྷན་རྒྱས་བཞི་འདིར་ཕེབས་ནས་སྐུ་དོན་ག་རེ་ཡོད་ན། ཅང་ཙེ་ཡ་ཁོས་ང་ཚོའི་ཆོས་གྲོགས་རྣམ་རྒྱལ་སྤུན་བཞི་བསད་པ་དེ་བརྗེད་ཐབས་མི་འདུག་བྱས་ཙང་ད་རེས་ཆེད་མངགས་ཁོང་ཚོའི་དགྲ་ཤ་ལེན་ག་ཡོང་བ་ཡིན། ལྷན་རྒྱས་ཀྱིས་དམག་དེ་གང་མགྱོགས་ཐག་གཅོད་པའི་ཐབས་ཤེས་ག་རེ་ཡོད་ནའི་ཅིག་སྟོན་གནང་དང་། ངས་མཐུ་བརྒྱབ་བྱས་ཁོང་ཚོའི་དམག་དཔུང་ཚང་མ་མེས་ཚིག་ནས་རྩ་མེད་འགྲོ་བ་བཟོ་ཐུབ་པ། ཡོང་ང་། མཆེ་བ་ཐམས་ཅད་མེ་ལ་འགྱུར། མེ་ལྕེ་དྲག་པོ་དགྲ་ལ་འགྱུར། དགྲ་བོ་ཐམས་ཅད་ཐལ་བར་འགྱུར། ཐལ་བ་ཐམས་ཅད་རྡུལ་ལ་འགྱུར། མེ་ལྕེ་དྲག་པོ་དགྲ་ལ་འགྱུར། དགྲ་བོ་ཐམས་ཅད་ཐལ་བར་འགྱུར། ཐལ་བ་ཐམས་ཅད་རྡུལ་ལ་འགྱུར། ཅང་ཙེ་ཡ་ཁོས་བྱང་རྒྱ་མཚོའི་ཆུ་ཁྲིད་བྱས་ངའི་མེ་ལྕེ་དྲག་པོ་དེ་བསད་སོང་། སྐུ་ངོ། ད་ང་ཚོ་ཁོང་ཚོའི་མཁར་རྫོང་མཐའ་བསྐོར་བྱས་འབྲུ་རིགས་རྫོགས་བཅུག་པ་ཡིན་ན་ཨ་ནི་ཁོང་ཚོ་མགོ་སྒུར་གི་རེད། ང་ཚོས་ཁོང་ཚོ་ཕྱོགས་བཞི་ཆ་བཀག་བྱས་འབྲུ་རིགས་བཏང་ས་མེད་པ་བཟོས་པ་ཡིན་ན་ཉི་མ་གཅིག་ཁོང་ཚོ་ལྟོགས་ཤི་ཐེབས་ཀྱི་རེད། སྐུ་ངོ་མཆོག་ལ་ཞུ་རྒྱུ། ཁྱེད་རང་གི་ཆོས་གྲོགས་སློབ་མ་ཡིན་ཟེར་མཁན་ཅིག་སླེབས་སོང་། ཡ་ཕེབས་ཤོག་ང་སྨན་དཔྱད་ས་ཐང་གྲུ་ཕུག་གི་གྲུབ་ཆེན་དམ་ཆོས་ཀྱི་སློབ་མ་ཡང་ཅན་ཟེར་མཁན་དེ་ཡིན། ད་རེས་རྒན་ལགས་ཀྱིས་ཟ་འབྲུ་ཕུལ་ག་བཏང་གནང་བྱུང་། ཨ་ཙི། འབྲུ་རིགས་ག་པར་ཡོད་ན། ང་རའི་ལུས་ལ་འཁྱེར་ཡོད། བྱས་ན་འབྲུ་རིགས་དེ་མར་ཞིག་སྟོན་གནང་དང་། ལགས། ཡག་པོ་བྱུང་། ཡག་པོ་བྱུང་། ད་ཡིན་ན། ང་ཚོའི་དཀའ་ངལ་ཆེ་ཤོས་དེ་སེལ་ཐུབ་པས་མ་ཚད་མི་སེར་ཚོའི་ལྟོགས་ཤི་ཐེབས་ཀྱི་མ་རེད། ལྟས་ངན་ཁོ་ཞེ་པོ་ཅིག་སེམས་ཡོད་འདྲ། རོགས་པའི་མེད་བྱས། ངས་ནོར་བུ་ཞིག་གློད་དང་ཁོ་ཤི་ཚར་དུས་གཞི་ནས་ཧ་ལས་དགོས་ཆེ། ཨ་ཙི་ཨ་ཙི། ཁྱེད་རང་གི་སེམས་ཅན་དེ་མི་ལས་ལྷག་ག་ཡང་བྱས་ཤིག་དང་ཟེར་བ་རེད། སྐུ་ངོ། ས་ཡི་ཁྱོད་སྐྱོན་མ་གནང་། འདི་ཁོང་ཚོ་གཡོ་ཇུས་རེད། རྒྱལ་པོ། ད་ལྟ་བ་རས་གནམ་བཀབ་ཡ་མེད་ཙང་མགོ་བཏགས་མ་ཞུ་ཀ་མེད་རེད། དེ་འདྲ་མ་གནང་། དེ་འདྲ་ཁྱོན་ནས་མ་གནང་། ཅང་ཙེ་ཡ་ད་ག་ཞོག་ཤིག་ཅེས་ཕག་གི་མནའ་མ་དེ་ལོག་གཏོང་ཤིག་བློན་ཆེན་ཁྱེད་རང་དེ་འདྲའི་ཐབས་སྡུག་ལ། ཁྱེད་རང་ལོག་ཕེབས་ཤིག་ང་ཚོ་ནང་བདག་པོ། ནུབ་ཕྱོགས་ཀྱི་དམག་དཔོན་ཚོ་ཉོན་ཤིག་ཁྱེད་ཚོའི་རྒྱལ་བློན་གྱིས་ང་མགོ་སྒུར་ཚར་བ་རེད། ཁྱེད་ཚོའི་གོ་ལག་ཚང་མ་འདིར་བཞག་བྱས་ལོག་རྒྱུགས། སུས་ང་མགོ་བཏགས་ཞུས་པ་ཟེར་གྱི་འདུག་ས་ཡིག་དེ་ངས་བརྒྱབ་ཙང་ངས་ཐག་ཆོད་ཀྱི་མ་རེད། ངས་ལ་ཅིས་ཕག་གོ་སོད་ཤིག་ཁོ་ཡི་རྫུན་མ་རེད། ད་ཚང་མ་སོད། རྒན་ལགས་དངོས་གནས་སྡུག་པོ་མཐོང་། ག་རེ། ང་ཚོ་ཁ་བྲལ་དུས་ངས་རང་ལ་བཤད་པའི་སྐད་ཆ་དེ་རང་གིས་བརྗེད་འདུག་གས། ང་འོ་ཁུང་སྐྱིད་སྡུག་སྐྱེན་པ་ཡིན་ཟེར་མ་ལབ་བྱས་ག་རེ་བྱེད་ག་སྐྱག་འུ། དེ་ངས་བཤད་པ་ཡིན་ཏེ་དུས་ཁོས་ག་རེ་གསུངས་ཁོ། ཁོ་འབྱོར་དུ། ནད་རུ། རྐུབ་ལ་མེ་བཙའ་རྒྱོབ། ག་རེ། སྤྲིས་པགས་གདན་བཟོས། རང་གི་ཤ་ཐུང་ཐུང་བྱུག་ཏུ། གཡུག་གི་ཡིན་ས།